བཀའ་བཀྱོན་བཏང་གི་ད་དེ་ཅིག་གི་དེ་ག་ལྷག་བསམ་ཡོད་དོ་ཅིག་ལྷག་བསམ་གི་ཅིག་ཅིག་བྱས་ཉོག་ཉོག་བྱས་ཟ་ག་ཟེར་ཟེར་དེ་ད་ལྷག་བསམ་དེ་དཀའ་ལས་ཁག་པོ་རེད་འདུག་རྩེ་གཅིག་པའི་གི་སྒོ་ནས་རང་གཞན་གྱི་དུས་གསུམ་དང་རྗེས་སུ་འབྲེལ་བའི་གི་དགེ་ཚོགས་ཐམས་ཅད་གཅིག་ཏུ་བསྡུས་ནས་ཕྱོགས་བཅུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་སྤྱན་སྔར་ཟེར་ཁོང་གི་མདུན་ལ་ཟེར་རེད། ཕུལ་ཞིང་ཟེར་དགེ་བ་དེ་ཕུལ་དགོས་རེད་ལ། དགེ་བ་དེ་ཕུལ་རྒྱུ་དོན་དག་ཅི་རེད་ཟེར་མ་འཇུ། ང་ཚོ་ཨོམ་ལོ་རོང་གི་མི་ཡིན་པའི་ཚོ་ད་ང་བཛྲ་གུ་རུ་འབུམ་བརྒྱ་འབུལ་དང་། གཅིག་གཅིག་གཅིག་ཕུལ་དང་ད་ཁ་ཤས་ཡང་ཅི་ཟེར། ང་ཡང་རིན་པོ་ཆེ་བ་ཟེར་ལ་བུ་ལོན་བླངས་ཟེར་དེ་ལ་ཁྱེད་ཟེར། དེ་ཚོ་ད་ཡང་དོན་གྱི་བསམ་བློ་བཏང་ན་ད་བདེན་པ་རེད་འདུག་དེ་གཅིག་འདི་ཡིན་པའི་རྒན་མོ་ཚོ་གང་མ་ཟེར་རེད་འདུག་ང་འདི་བཛྲ་གུ་རུ་འབུལ་དུ་འོང་ཟེར་ན་དེ་འདི་ཏག་ཏག་རེད་འདུག་དེ་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་སྤྱན་སྔར་ཕུལ་ཞིང་ཟེར། ང་བཛྲ་གུ་རུ་འབུམ་བརྒྱ་ཅིག་བསགས་ཀྱི་ཡིན། ངས་བསམ་བཛྲ་རིན་པོ་ཆེ་བཏོན་ཚར་ཡིན་ཟེར་ན་དེ་ཕུལ་བ་རེད་བ། ད་དེ་དངོས་གནས་དོན་དག་ཏག་ཏག་རེད་འདུག་བུ་ལོན་ལེན་དུ་འོང་ཟེར་དུས་གང་ལ་ཡང་དེ་བུ་ལོན་དེ་ཅུང་མ་ཅིག་མ་འདྲེས་འདྲེས་རེད་འདུག་དེ་ཡིན་ན་བདེན་པ་རེད། བུ་ལོན་བླངས་པ་འཇལ་དགོས་པ་རེད་བ། ད་ག་དེ་དོན་དག་ཁོ་ཏག་ཏག་འགྲིག་འདུག་དེ་ཡིན་པའི་རྒན་མོ་ཚོ་གི་ལབ་ཀྱོག་ཚོ་ཐམས་ཅད་དངོས་གནས་གི་བསམ་བློ་གཏིང་རིང་པོ་བཏང་ན་ང་བཛྲ་གུ་རུ་བུ་ལོན་བླངས་དང་རིན་པོ་ཆེ་ཡོད་ས་ལ་འབུམ་བརྒྱ་ཅིག་ཕུལ་དང་འབུམ་10ཅིག་ཕུལ། ཁ་ཤས་དེ་ང་རིན་པོ་ཆེ་ཡོད་ས་བུ་ལོན་ཅིག་ལེན་དུ་འོང་ཟེར་ཡ་ཟིག་འདུག་དེ་དེ་རིགས་ལབ་དུས་གང་ལ་ཅིག་ལབ་དེ་གོ་མ་བདེ་དེ་རེད་ཅིག་ཨམ་ཅོག་ནང་མ་ཟེམ་བུ་རེད་ཅིག་འདུག་དེ་དོན་དག་ཅིག་ནི་དངོས་གནས་རེད་འདུག་བ། དེ་ད་ཁོ་བླ་མ་ཀུན་ཏུ་ཁས་བླངས་ཀྱོག་དེ་བུ་ལོན་བླངས་ཀྱོག་རེད་བ། སང་ཉིན་དེ་མ་འདོན་ན་དེ་རྙོག་གི་རེད་བ། བླ་མའི་གི་དམ་ཚིག་གི་རྙོག་གི་རེད་བ། དཔེར་ན་མི་གཅིག་གིས་བུ་ལོན་ཞིག་ལེན། བུ་ལོན་དེ་མ་སྤྲད་པ་ཡིན་ན་ཁྱོད་ངའི་ཁ་སང་ཡང་བུ་ལོན་ལེན་སོང་། བྱུང་ན་དེ་སྐྱེད་ཀ་དང་གཉིས་ཀར་ཁེལ། དེ་མ་ནི་མ་རྩ་ཁོ་ཐག་ལོག་ཤོག་ཟེར་ནས་མི་གིས་བུ་ལོན་དེད་གི་རེད་བ། དཔེ་དེ་ནང་བཞིན་བྱེད་ཀྱི་བླ་མ་དེ་འགྲམ་ལ་ཡང་དེ་ནས་ཁས་བླངས་ནས་བཛྲ་གུ་རུ་འབུམ་བརྒྱ་ཡིན་ན་རེད། ཕྱག་ཡིན་ན་རེད། ལོ་གསུམ་ཡིན་ན་གཅིག་ངས་དེད་གིན་ལ་འདི་བུ་ལོན་བླངས་པ་གཅིག་པ་རེད་འདུག་དེ་ང་ཚོ་ཨོམ་ལོ་རོང་ཨི་བི་སོ་དངོས་གནས་གོ་བ་གཏིང་རིང་པོ་རེད་འདུག་ད། ང་དེ་ཡིན་དུས་གང་ལ་བུ་ལོན་ལེན་དུ་འོང་ཡིན་ལབ་རེད། ད་དེ་འདུག་དེ་མ་ལོན་ཁོ་ཚོ་སངས་རྒྱས་ཀྱི་བླ་མའི་གི་དམ་ཚིག་གི་རྙོག་གི་རེད་བ། ཕུལ་ཞིང་མཐའ་ཡས་པའི་གི་འགྲོ་བ་ཡོངས་ལ་བསྟབས་ཤིང་། བསྔོས་པས་ཟེར་འགྲུབ་པར་འགྱུར་བ་ཡིན་ནོ། དེ་ལྟར་ཚོགས་བསགས་ཡན་ལག་བདུན་པའི་གི་ཚུལ་ཟེར་ད་འདི་མདོ་ཙམ་ཟེར་འདི་ཚོགས་བསགས་ཡན་ལག་ཚོགས་རྒྱས་ཤིང་རྒྱས་པ་གསུངས་སོ། ད་བདུན་ཅུ་རིན་པོ་ཆེ་དེ་དངོས་གནས་ཁོ་རང་བྱང་ཆུབ་སེམས་དཔའ་ལོས་ཡིན། གུ་རུ་རིན་པོ་ཆེ་རྣམ་འཕྲུལ་ལས་རེད་ལ། ད་དེ་ལས་ཀྱང་དེ་ནས་ཁོ་བྱང་ཆུབ་སེམས་དཔའ་དཔེ་ཡིན་ཟེར། ད་ཁ་སང་ཡ་གི་ནི་རྒྱས་ཤོས་དེ་དེ་གི་ང་རང་ཚོ་གི་བྱང་ཆུབ་འདི་གང་ཟེར་ཟེར་ན་ཡ་གི་ནི་བྱང་ཆུབ་སེམས་ཀྱི་སྐོར་ནས་བཤད་དུས་གང་ལ་དཔེ་རྒྱས་པ་གསུངས་སོང་། ས་བཅད་བཞག་མར་གཏོར་རྒྱུ་ཡོད་ཚད་མེད་གཏོར་བཞག་སོང་། དེ་དེ་ད་ལན་འདི་བསྔོ་བ་ག་ལ་ཡང་རྒྱས་ཤིང་རྒྱས་པ་འདི་ཡན་ལག་བདུན་པ་ནང་རྒྱས་ཤོས་དེ་དེ་ནི་ད་འདི་བསྔོ་བ་དེ་གསུངས་བཞག་འདུག་ད་དེ་ཡིན་དུས་གང་ལ་འདི་ཚོ་གལ་ཆེན་པོ་རེད་མ་གཏོགས་ཀྱི་ཕོ་ངན་གཏམ་ལ་ཡང་བསྐྱར་མ་རེད། གལ་པོ་ཆེ་ལ་ནན་ཏན་ཟེར་གྱི་དེ་ཡིན་དུས། ང་རང་ཚོ་ཐམས་ཅད་འདིའི་ཆོས་ཞུ་མཁན་ཚོ་ཐམས་ཅད་ཨོ་ད་བསྔོ་བ་ཟེར་མཁན་དེ་གལ་ཆེན་པོ་ཅིག་རེད་འདུག་ཨ་བསམ་རྒྱུ་དེ་ཧ་གོ་བ་བྱེད་དགོས་རེད། དེ་ཡིན་དུས་གང་དེ་ལྟར་ཚོགས་བསགས་ཡན་ལག་བདུན་པའི་གི་ཚུལ་མདོ་སྡེ་རྣམས་ཟེར་ད་མདོ་སྡེ་གསུངས་བཞག་པ་རེད། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཐམས་ཅད་བདག་གིས་བྱང་ཆུབ། ད་བསྔོ་བ་ཐམས་ཅད་བཀྲ་ཤོས་དེ་བཟང་སྤྱོད་རེད། ཁྱེད་རང་ཚོ་བཟང་སྤྱོད་ཡག་པོ་འདོན་དགོས་རེད་ད། གཅིག་དངོས་གནས་ཀྱི་གཞན་ཤེས་ན་མ་ཤེས་ན་བཟང་པོ་སྤྱོད་པ་ལས་ལྷག་ག་ཅིག་སྨོན་ལམ་འབྱོར་བ་མ་རེད། སྔོན་མ་ང་རང་ཚོ་རྫོགས་ཆེན་རིན་པོ་ཆེ་དེ་ནས་སྐུ་ཕྲེང་དྲུག་པ་འཇིགས་བྲལ་བྱང་ཆུབ་རྡོ་རྗེ། ཨོ་ཡ་དེ་ནས་ཁོ་ར་པར་བཟང་སྤྱོད་ཁ་རྐྱང་གསུང་གི་རེད་ཟེར། ད་ཁོང་དེ་ནས་རྫོགས་ཆེན་རིན་པོ་ཆེ་སྐུ་ཕྲེང་ལྔ་པ་ད་ལྟ་སྐུ་ཕྲེང་བདུན་པ་རེད་བ། ཨོ་དེ་བཟང་སྤྱོད་ཁ་རྐྱང་གསུང་གི་རེད་ཟེར། དཔེ་མི་གི་བཟང་སྤྱོད་དེ་ད་ལྟ་འདི་རྫོགས་ཆེན་རིན་པོ་ཆེ་ད་ལྟ་འདི་ཨོ་སི་ཀྲེ་ལི་ཡ་བཞུགས་དེ་རྫོགས་ཆེན་དེ་དགུང་ལོ་ཆུང་ཆུང་སྒང་ལ་ལོ་གསུམ་བཞི་གཉིས་གསུམ་ཡིན་དུས་སྒང་ལ་རྩེད་མོ་རྩེ་དུས་སྒང་ལ་བཟང་སྤྱོད་ཀྱི་ཚིག་ཐར་ཐར་ཐར་ཤོ་ལོ་ཀ་གཉིས་རེ་གསུམ་རེ་འདོན་རེད་ཟེར། ད་དེ་ནས་མཁན་པོ་བརྩོན་འགྲུས་དེ་ཐལ་མོ་སྦྱར་ནས་ཨ་ཙི་ང་ཚོ་དེ་སྤྲུལ་སྐུ་དེ་རྩ་འཁྲུལ་བ་དེ་རྩ་ནས་མི་འདུག་བདུན་ཅུ་ཁོ་རང་སྐུ་གོང་མའི་གི་རིགས་སད་ནས་དེ་གི་ཅིག་བག་ཆགས་རེ་སད་ནས་ཨ་ཡ་ཡི་གེ་ཅིག་ཀ་ཁ་ག་ང་མ་བསླབ་གོང་ལ་ཡང་བཟང་སྤྱོད་ཀྱི་དེ་འདྲའི་ཚིག་ཤོ་ལོ་ཞིག་གི་ཐར་ཐར་ཐར་འདོན་འགྲོ་འདུག་ཟེར། ཨོ་ད་དེ་འདྲ་རེད། དངོས་གནས་ཀྱི་བཟང་སྤྱོད་ཀྱི་སྨོན་ལམ་དེ་དཔེ་མི་གི་བྱིན་རླབས་ཆེན་པོ་རེད། བཟང་པོ་སྤྱོད་པའི་སྨོན་ལམ་ཟེར་མཁན་དེ་དཔེ་མི་གི་རྩ་ཆེན་པོ། ད་དེའི་དེ་ནས་ཅིག་བསྔོ་བ་ཐམས་ཅད་ནས་དྲག་ཤོས་དེ་རེད། དེ་ནས་ཁོ་ར་བཟང་སྤྱོད་དམ་འབུམ་དང་དེ་འདྲ་བསགས་རྒྱུ་བྱུང་སོང་ན་གང་མ་ཚད་ཀྱི་རྩ་ཆེན་པོ་རེད། ལས་དེ་ནས་རྒྱས་བསྡུས་ཀྱི་ཅི་རིགས་པར་ཕན་ཡོན་དང་བཅས་པ་ཡང་ཡང་གསུངས་ཐུབ་ཤིང་། ད་བཟང་སྤྱོད་སྐོར་ཅུང་མ་བཤད་རྒྱུ་ཡོད་རེད་དེ། ད་དུས་ཚོད་མི་འདུག་དེ་ཡིན་དུས་གང་ལ། དཔལ་སྦས་ཀྱིས་ཞུས་པའི་མདོ་ལས། གང་གིས་ཕྱོགས་བཅུའི་སངས་རྒྱས་ལ། དམིགས་ནས་ཐལ་མོ་སྦྱར་བྱས་ཏེ། ཕྱག་འཚལ་དེ་བཞིན་མཆོད་བྱེད་པ། བསོད་ནམས་དག་ལ་རྗེས་ཡི་རང་ཞིང་ཟེར། ད་འདི་ང་རང་ཚོ་ཡིན་ན་འདི་གི་དེ་གསུང་དགོས་རེད། གང་ཟེར་ཟེར་ན། ཡན་ལག་བདུན་པའི་གི་ཁུངས་འདྲ་བོ་གསུང་དགོས་རེད། སྡིག་པ་དག་ཀྱང་བཤགས་པར་བགྱི་ཟེར། བསྐུལ་དང་གསོལ་བ་འདེབས་གྱུར་པ། དེ་ནི་བསོད་ནམས་ཕུང་པོ་ནི། ནམ་མཁའ་གང་བར་རྟག་ཏུ་འབྱུང་ཟེར། ད་ཡན་ལག་བདུན་པའི་གི་ཁུངས་དེ་དཔལ་སྦས་ཀྱིས་ཞུས་པའི་མདོ་ནང་ལ། དེ་ནི་ད་ལྟ་ང་རང་ཚོ་ཡིན་ན། བཟང་སྤྱོད་ནང་ལ་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་སྒོམ་འདུག་བ། འོ་ད་དེ་རེད། ད་དེ་འདྲའི་ཡན་ལག་བདུན་པའི་ཁུངས་དང་མང་པོ་ཡོད་རེད། འདི་གཅིག་གཉིས་ཀྱིས་ཚར་གི་མ་རེད། མང་པོ་ཞིག་ཡོད་རེད། ཨོ་ཡ་གསང་སྔགས་རྡོ་རྗེ་ཐེག་པ་ནང་ལ་ཡང་ཡོད་རེད། དེའི་ནང་བཞིན་ཡང་ཡོད་རེད། ད་ངས་དེ་ཡང་ལོ་རྒྱུས་ཅིག་བཤད་ཀྱི་འདུག་སྔོན་མ་རྗེ་བཙུན་གང་ཟེར་མར་པ་ལོ་ཙཱ་དེ་ནས་ཐེམ་པ་གསུམ་པ་ཡིན་ནམ་གཉིས་པ་ཡིན་ཅིག་ཕེབས་སྐབས་རེད་འདུག་ དེ་ནས་ཕེབས་འོང་དུས་སྒང་ལ་མར་པ་ལོ་ཙཱ་གིས་དེ་ནས་ནཱ་རོ་པ་མཇལ་འོང་དེ་ནཱ་རོ་པ་གི་འཁོར་སློབ་མ་མང་པོ་ཅིག་འགྲམ་ལ་ཆོས་གསུང་ཅིག་བྱས་འོང་དུས་སྒང་ལ་དེ་ནས་ཁོང་དེ་ནས་ཡར་ལངས་ནས། ཁོང་བོད་ནས་ཚུར་འོང་སྟངས་དང་དེ་ནས་ཁོར་པར་གྲུབ་ཆེན་གཏེར་ནཱ་རོ་པ་དེ་ནས་མཇལ་སྟངས་དང་དེ་འདྲ་བྱས་པས་དེ་ནས་མགུར་གཅིག་དྲངས་ནས་ཁོང་ལམ་ཁ་ལ་འོང་སྟངས་དང་དཀའ་ལས་རྒྱབ་སྟངས་དང་བླ་མ་ལ་དད་པ་བཞེངས་དེ་བས་མགུར་གཅིག་དྲངས་དུས་སྒང་ལ་དང་ཤོས་མཆོད་པར་བརྗོད་པ་དེ་ལ་དེ་ནས་དེ་ཡན་ལག་བདུན་པའི་གི་མཆོད་པ་ཞིག་ཕུལ་འདུག་ཨོ་ཡ། དེ་ཡན་ལག་བདུན་པའི་གི་མཆོད་པ་ཞིག་ཕུལ་ནས་དེ་དེའི་རྗེས་ལ་དེ་ནས་ཁོང་རང་བོད་ནས་མར་ལ་འོང་སྟངས་དང་ཆོས་དང་དེ་འདྲ་བླ་མ་ལ་དད་པ་དང་དེ་འདྲ་བྱས་འོང་སྟངས་ཀྱི་མགུར་ཅིག་དཔེ་བྱིན་རླབས་ཆེའོ། རྒྱ་གར་གྱི་པཎྜི་ཏ་ཐམས་ཅད་ཡང་ཁོང་ལ་བལྟ་ནས་ཁོ་རང་དེ་ད་བོད་པའི་གི་དེ་ནས་བོད་ཟེར་མཁན་དེ་སྐྱོ་སེ་ཟེར་གི་བ་ཟེར་དུ་འོ་རྒྱུ་དེ་འདྲ་ཅིག་དངོས་གནས་ཀྱི་བྱིན་རླབས་བྱུང་དུས་ཁོང་གི་དེ་ནས་མགུར་དེ་ལ་ཐམས་ཅད་ཧ་ལས་ནས་ཀི་རབ་ཧ་རེ་རེ་ཧུན་རེ་ཐོར་ཟེར་མཁན་ཅིག་བྱུང་འདུག་ཨོ་ད་དེ་འདྲ་ཡིན་དུས་སྒང་ལ། དེ་ཧ་རེ་ལེ་ཧུན་རེ་དེ་ཞག་རང་ཟེར་དེ་གང་ཡིན་ན་ཟེར་དེ་ལྷ་ས་གི་ཇ་སུའི་འཕྲུལ་ཆས་ཟེར་གྱི་འདུག་ཇ་སུའི་འཕྲུལ་ཆས་དེ་སྐད་ཡིག་ཁར་པར་སྐད་ཆ་བཤད་དེ་ག་ཇ་སུའི་འཕྲུལ་ཆས་གཅིག་བྱས་བྱས་དེ་སྒང་ལ་ད་ལྟ་རང་ཇ་གྲུབ་ཚར་རེད་གཅིག་རེད་ཉོག་ཉོག་རེད་མ་གོ་ལ་ཧ་རེ་ལེ་ཧུན་རེ་ཐོར་ཟེར་དེ་ལབ་དེ་གཤམ་ནས་ཇ་སུའི་འཕྲུལ་ཆས་གི་ཉོག་འདུག་དེ་ཟེར་དེ་ང་ཨ་མཆོག་ལ་འཇགས་དེ་ནས་ད་ཧ་རེ་ལེ་ཧུན་རེ་ཐོར་ཟེར་དེ་སྒང་ལ་དེ་དྲན་འོང་འདྲ། ཨོ་ད་དེ་ཡིན་དུས་སྒང་ལ་དེ་འདྲའི་བྱས་ནས། དེ་ལ་ཡན་ལག་བདུན་པ་ཟེར་མཁན་དེ་དངོས་གནས་ཀྱི་བསམ་གྱིས་མི་ཁྱབ་པ་རེད། མཆོད་པ་གང་གི་སྔོན་ན་མདོ་སྔགས་གང་གི་མཆོད་པའི་སྔོན་དུ་ལ་དེ་ཡན་ལག་བདུན་པ་དེ་འགྲོ་དགོས་རྒྱུ་དེ་འདྲ་རེད་འདུག་ཨོ་ཡ། དེ་ནས་སྒྲ་སྒྱུར་གྱི་མར་པ་ལོ་ཙཱ་གིས་ཡང་དེ་ནས་ཁར་པར་ཚོགས་མང་མང་གི་འགྲམ་ལ་དེ་མཁས་པ་མང་པོ་འགྲམ་ལ་ཡན་ལག་བདུན་པའི་སྣ་དྲངས་པའི་གི་དེ་ནས་ཁོང་རང་གི་བོད་ནས་ཚུར་ཕེབས་སྟངས་ཤིག་བཤད་དུས་སྒང་ལ་རྒྱ་གར་གྱི་དེ་པཎྜི་ཏ་ཐམས་ཅད་དང་མང་པོ་ཅིག་གིས་ཧོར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 ་དེ་ནས་ཧོ་ཧོ། ད་བོད་ཀྱི་ལ་དེ་འདྲས་ཀྱི་དེ་ནས་ལོ་ཙཱ་བ་མཁས་པ་དང་དེ་འདྲ་ཡོད་ས་རེད་ཟེར་ནས་མར་པ་ལོ་ཙཱ་ལ་དེ་འདྲ་ཡར་བལྟས་པའི་ལོ་རྒྱུས་འདུག་བ། ཨོ་ཡ། དེ་ལྟ་བུ་རེད། ད་དེ་འདི་ཡ་ད་དེ་ཚར་བྱས། ཞེས་གསུངས་སོ། ད་སྙིང་པོ་བཛྲ་གུ་རུའི་གི་སྔགས་འདོན་ནི་ལབ་རེད། ད་བཛྲ་གུ་རུའི་དོན་དག་ཅི་རེད་དེ་གསུང་གིན་ལབ་རེད། ཨོཾ་ཨཱཿཧཱུྃ་ནི་ཟེར་སྐུ་གསུང་ཐུགས་རྡོ་རྗེ་གསུམ་གྱི་གི་ས་བོན་བརྗོད་པའི་གི་དེ་ནས་ཐོག་དྲངས་ཏེ་ད་འདི་བཛྲ་གུ་རུ་འགྲེལ་བ་ཞིག་བརྒྱབ་ན་ད་དེ་རིང་ཚར་རྒྱུ་རྩ་ནས་མེད་རེད། གང་རེད་ཟེར་ན་བཛྲ་གུ་རུ་གི་འགྲེལ་བ་དེ་དེ་ནས་ད་ཀརྨ་གླིང་པའི་གི་བཛྲ་གུ་རུ་གི་འགྲེལ་བ་ཕན་ཡོན། དཔལ་སྤྲུལ་རིན་པོ་ཆེ་གི་བཛྲ་གུ་རུ་གི་ཕན་ཡོན། དེ་ནས་མི་ཕམ་རིན་པོ་ཆེ་གི་ཚིག་བདུན་རྣམ་བཤད་ཀྱི་དེ་ནས་ཁར་པར་ཚིག་བདུན་གསོལ་འདེབས་ཀྱི་རྣམ་བཤད་པད་མ་དཀར་པོ་ནང་ལ་ད་བཛྲ་གུ་རུ་འགྲེལ་བ་ཅིག་རྒྱག་རྐྱང་ཅིག་རྒྱག་གི་ཡིན་ན་ངས་དགའ་རབ་ཅིག་དྲན་གི་དྲག་ད། ངོ་དེ་ལབ་དུས་གང་ཅིག་འགྲེལ་གི་ཡིན་ན་ད་དེ་བསམ་གྱིས་མི་ཁྱབ་པའི་གི་རྒྱལ་བ་རིགས་ལྔ་རིགས་གསུམ་སྐུ་གསུང་ཐུགས་གཞི་ལམ་འབྲས་བུ་ད་ཐམས་ཅད་ལ་འགྲེལ་ནས་ཅིག་གསུང་གི་ཡོད་རེད། དེ་དེ་ཡིན་དུས་སྒང་ལ་ཨོཾ་ཨཱཿཧཱུྃ་ནི་སྐུ་གསུང་ཐུགས་རྡོ་རྗེ་གསུམ་གྱི་གི་ས་བོན་བརྗོད་པའི་ཐོག་དྲངས་ཏེ། བཛྲ་ནི་རྡོ་རྗེ་སྟེ་ཟེར། ད་བཛྲ་ཟེར་མཁན་ནི་རྡོ་རྗེ་རེད། བཛྲ་ཟེར་མཁན་དེ་དོན་དག་དེ་གཉིས་སུ་མེད་པའི་ཡེ་ཤེས་རེད། དེ་ཡིན་དུས་སྒང་ལ་གཉིས་སྣང་མཚན་རྟོག་གི་སྤྲོས་པ་ནམ་ཡང་མི་བྱེད་པ་ཀུན་ཁྱབ་རིག་སྟོང་རྡོ་རྗེ་སྙིང་པོའི་གི་ངོ་བོར་བཞུགས་པའི་ཕྱིར་ཆོས་ཀྱི་སྐུ་དང་། ད་གུ་རུ་ནི་བླ་མ་སྟེ་དེ་ཡི་གི་ངང་ལས་ཁ་སྦྱོར་བདུན་ལྡན་ཟེར། ཁ་སྦྱོར་བདུན་ལྡན་ཟེར་གྲངས་ཀ་བརྒྱབ་ན་དཔེ་མང་པོ་འགོར་འགྲོ་རེད། ཁ་སྦྱོར་བདུན་ལྡན་དང་ལྡན་པའི་བདུན་དང་ལྡན་པའི་གི་ཡོན་ཏན་གྱི་ཁུར་ལྕི་བའི་སྐུ་དང་ཞིང་ཁམས་རྒྱ་མཚོའི་སྤྲིན་མངོན་པར་བཀོད་པ་ན་ས་ལོངས་སྤྱོད་རྫོགས་པའི་སྐུ་དང་པདྨ་སྟེ་ཟེར། ད་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་དགོས་རེད་ད། ཨོ་ཡ། ཞེས་པའི་གི་སོ་སོར་རྟོག་པའི་ཡེ་ཤེས་ཀྱི་ད་འདི་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་རྒྱལ་བ་སྐུ་ལྔ་ལ་འགྲེལ་རྒྱུ་ཡང་ཡོད་རེད། ཡེ་ཤེས་ལྔ་ལ་འགྲེལ་རྒྱུ་ཡང་ཡོད་རེད། ད་འདི་གང་འགྲེལ་འགྲེལ་ཡོད་རེད་ཟེར་གོ། སངས་རྒྱས་ཐམས་ཅད་ཀྱི་གཟུངས་སྔགས་ཁྱད་པར་ཅན་ཅིག་ཡིན་དུས་སྒང་ལ། པདྨ་ནི་དེ་ཡང་སོ་སོར་རྟོག་པའི་ཡེ་ཤེས་ཀྱི་རིག་གདངས་གསུང་རྡོ་རྗེ་བདེ་བ་ཆེན་པོ། བདེ་བ་ཆེན་པོ་པདྨའི་གི་རིགས་མཆོག་བརྫུས་ཏེ་སྤྲུལ་པའི་སྐུ་ཡི་སྣང་བརྙན་དུ་རང་ཤར་བས་ན་སྤྲུལ་སྐུ་སྟེ། དེ་ལྟ་བུའི་གི་སྐུ་གསུམ་དབྱེར་མེད་པའི་གི་བླ་མ་ཨོ་རྒྱན་རྡོ་རྗེ་འཆང་། རྡོ་རྗེ་འཆང་ཟེར་མཁན་དེ་འདི་སངས་རྒྱས་ཀྱི་མིང་རེད་ད། རྡོ་རྗེ་འཆང་ཟེར་མཁན་ད་ཁ་ཤས་ཡང་རྡོ་རྗེ་སེམས་དཔའ་རྡོ་རྗེ་འཆང་ཀུན་ཏུ་བཟང་པོ་ཟེར་མཁན་དེ་སོ་སོ་བྱས་ནས། ཀུན་ཏུ་བཟང་པོ་ཟེར་དུས་སྒང་ལ་རྙིང་མ་གི་དེ་ཀུན་འདི་རེད་ཟེར་བཤད་སྟངས་རེད་ཟེར། རྡོ་རྗེ་འཆང་ཟེར་དུས་སྒང་ལ་བཀའ་བརྒྱུད་ཀྱི་དེ་ནས་གི་སངས་རྒྱས་དེ་ནས་འདི་ཟེར་རེད་ཟེར། རྡོ་རྗེ་འཆང་ཟེར་མཁན་དེ། ཨོ་ཡ། རྡོ་རྗེ་སེམས་དཔའ་ཟེར་མཁན་དེ་ད་ཅི་དང་དེ་འདྲ་ཅིག་གི་འདྲ་མིན་ལ་ད་དེ་ཚོ་ཡིན་ད་ཡིན་གྱི་རེད་འོ་ད་མ་རེད་ད་ཟེར་ཤེས་མ་རེད་དེ། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ད་ལྟ་མི་འགྱུར་གང་ཟེར་ང་རང་ཚོ་གི་ཡབ་གཞིས་ཚོ་དང་དེ་ཚོའི་ནང་ལ་རྡོ་རྗེ་འཆང་དང་རྡོ་རྗེ་སེམས་དཔའ་དང་ཀུན་ཏུ་བཟང་པོ་ཚོ་གཅིག་དོན་གཅིག་མིང་གི་རྣམ་གྲངས་འདྲ་བོ་ཡིན་གྱི་གསུངས་བཞག་འདུག་ད། ཨོ་ཡ། དོན་གཅིག་མིང་གི་ཡང་གཅིག་ནི་སྒྲ་འདོན་པའི་སྒོ་ནས་ཁྱད་པར་སྒོ་ནས་བཤད་རེས་བཤད་རྒྱུ་ཡོད་རེད། ཨོ་ཡ། དེ་ནས་ཆོས་སྐུའི་ཆོས་སྐུ། ཆོས་སྐུའི་ལོངས་སྐུ། ཆོས་སྐུའི་སྤྲུལ་སྐུ། ལོངས་སྐུའི་ཆོས་སྐུ། ལོངས་སྐུའི་སྤྲུལ་སྐུ། ལོངས་སྐུའི་ལོངས་སྐུ། སྤྲུལ་སྐུའི་ཆོས་སྐུ། སྤྲུལ་སྐུའི་ལོངས་སྐུ། སྤྲུལ་སྐུའི་གི་དེ་ནས་ང་རང་ཚོ་ནི་ཆོས་སྐུ་ཟེར་ནས་དེ་འདྲ་གི་དེ་ནས་སྒྲ་ཡང་ཕར་འདོན་པའི་སྒོ་ནས་བཤད་པ་ཡིན་ན་ཏོག་ཙམ་ཡོད་ས་རེད། དཔེར་ན་ཆོས་སྐུ་དེ་ནས་ག་ཆོས་སྐུའི་སྤྲུལ་སྐུ་ཟེར་མ་དེ་སྤྲུལ་སྐུ་ཆོས་སྐུའི་སྤྲུལ་སྐུ་ཟེར་དུས་སྒང་ལ་ཨོ་ཡ། དེ་ནས་དུས་སྒང་ལ་ང་རང་ཚོ་ཡིན་ན་འདི་ལྟ་བུ། ཨོ་ཡ། ད་ཆོས་སྐུ་ཡི་ཆོས་སྐུ་ཟེར་དུས་ཀུན་ཏུ་བཟང་པོ་ལྟ་བུ། ཨོ་ཡ། ཆོས་སྐུ་ཡི་ལོངས་སྐུ་ཟེར་དུས་རྡོ་རྗེ་འཆང་ལྟ་བུ། ཆོས་སྐུ་ཡི་སྤྲུལ་སྐུ་ཟེར་དུས་རྡོ་རྗེ་སེམས་དཔའ་རེད་ཟེར། ད་དེ་ང་རང་ཚོ་དེ་འདྲ་ཅན། ཡང་དེ་ལས་ལོངས་སྐུའི་ཆོས་སྐུ་ཟེར་ཏེ་ལོངས་སྐུའི་ཆོས་སྐུ་ཟེར་ཏེ་རྡོ་རྗེ་འཆང་ལ་གོ་བ་རེད་ཟེར། ལོངས་སྐུའི་ལོངས་སྐུ་ཟེར་ཏེ་རྡོ་རྗེ་སེམས་དཔའ་ལ་གོ་བ་རེད་ཟེར། ལོངས་སྐུའི་སྤྲུལ་སྐུ་ཟེར་ཏེ་གང་ལ་སྤྱན་རས་གཟིགས་ལ་གོ་བ་རེད་ཟེར། ཡང་སྤྲུལ་སྐུ་གི་ཆོས་སྐུ་སྤྲུལ་སྐུ་གི་ལོངས་ཟེར་སྤྲུལ་སྐུ་གི་ཆོས་སྐུ་ཟེར་ཏེ་འོད་དཔག་མེད་ལ་གོ་བ་རེད་ཟེར། སྤྲུལ་སྐུ་གི་ལོངས་སྐུ་ཟེར་ཏེ་སྤྱན་རས་གཟིགས་ལ། སྤྲུལ་སྐུ་གི་སྤྲུལ་སྐུ་ཟེར་ལབ་དུས་གང་ཤཱཀྱ་ཐུབ་པ་ལ་གོ་བ་རེད། ད་དེ་ཡིན་དུས་དེ་འདྲ་བྱས་ནས་དེ་ནས་ང་རང་ཚོ་ཡིན་ན་གོ་སྟངས་སུ་དེ་འདྲའི་འདྲ་བོ་ཅིག་ཡོད་ས་རེད། ང་དེ་ཡིན་དུས་གང་ལ། པདྨའི་རིགས་ཀྱི་སྐུ་ཡི་གི་སྣང་བརྙན་དུ་ཤར་བས་ན་སྤྲུལ་སྐུ་སྟེ། དེ་ལྟ་བུའི་སྐུ་གསུམ་དབྱེར་མེད་པའི་གི་བླ་མ། བླ་མ་ཨོ་རྒྱན་རྡོ་རྗེ་འཆང་ཟེར་ཏེ་རྡོ་རྗེ་འཆང་ཟེར་མཁན་དེ་དུས་དུས་ཀུན་ཏུ་བཟང་པོ་ལ་གོ་དགོས་རེད། ད་སྤྱིར་བཏང་གི་རྡོ་རྗེ་འཆང་ཟེར་མཁན་དེ་རྡོ་རྗེ་ཟེར་མཁན་དེ་གཉིས་སུ་མེད་པའི་ཡེ་ཤེས་རེད། རྡོ་རྗེ་ཟེར་མཁན་དེ་དེ་ནས་ག་པར་ང་རང་ཚོ་རང་བྱུང་གི་ཡེ་ཤེས་རེད། འཆང་ཟེར་དུས་དེ་ལྡན་མཁན་དེ་ལ་འཆང་དང་ལྡན་དང་ཡོད་དང་མངའ་ཟེར་མཁན་དེ་དོན་དག་གཅིག་པ་རེད། སེམས་རྟོགས་ནང་ལ་ཡོད་པའི་གི་དོན་དང་ལྡན་པའི་དོན་རེད། རྡོ་རྗེ་འཆང་ཟེར་དུས་གང་ལ་གཉིས་སུ་མེད་པའི་ཡེ་ཤེས་འམ་དེར། དེ་ནས་ཁོ་རང་ཁོང་དུ་ཆུད་ཐུབ་པའི་དོན་ལ་རྡོ་རྗེ་འཆང་ཟེར། ད་ཀུན་ཏུ་བཟང་པོའི་གི་མིང་རེད། ཆེན་པོ། སངས་རྒྱས་ཀྱི་མིང་རེད། ད་ཅེས་ཚུར་བཤད་ཅིང་ཆེན་པོའི་གི་རྡོ་རྗེ་འཆང་ཆེན་པོའི་ཆེ་བའི་གི་ཡོན་ཏན་རྗེས་སུ་དྲན། དྲན་པས་སེམས་ཀྱི་གཤིས་སྤྲོས་པ་དང་བྲལ་བའི་གི་རང་རྩལ་མོས་གུས་སུ་དྲང་བའི་གི་ངང་ནས་གསོལ་བ་འདེབས་པ་ནི་ཟེར། ད་འདི་ཚོར་འགྲེལ་བ་མང་པོ་བརྒྱབ་ན་མང་པོ་འགོར་འགྲོ་ས་རེད་ཡ། དེ་ལྟར་གསོལ་བ་བཏབ་པའི་གི་མཐུ་ལས་སིདྡྷི་ཟེར་ན་དངོས་གྲུབ་རེད། སིདྡྷི་ཟེར་ན་དངོས་གྲུབ། དངོས་གྲུབ་ལ་ཡང་མཆོག་གི་དངོས་གྲུབ་དང་ཐུན་མོང་དངོས་གྲུབ་གཉིས་ཡོད་རེད། འོ་ཡ། དེ་ནས་མཆོག་གི་དངོས་གྲུབ་ཟེར་ན་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་དེ་རེད། ཐུན་མོང་གི་དངོས་གྲུབ་ཟེར་ན་ཚེ་རིང་བ་དང་ད་ཞི་བ་དང་རྒྱས་པ་དང་དབང་དང་དྲག་པོ་ཟེར། ད་དེ་འདྲ་གི་དེ་ནས་ཞི་རྒྱས་དབང་དྲག་གི་ལས་མང་པོ་ཞིག་བསགས་རྒྱུ་རེད། ཞི་བ་ལ་བརྒྱད། རྒྱས་པ་ལ་དྲུག་དབང་ལ་བཞི། དྲག་པོ་ལ་གཉིས་ལ་སོགས་པའི་གི་དེ་ནས་དེའི་ཐུན་མོང་གི་དངོས་གྲུབ་རེད། ད་མཆོག་གི་དངོས་གྲུབ་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་དེ་ཡིན་དུས་གང་ལ་དངོས་གྲུབ་དེ་ཟེར། མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་ཐམས་ཅད་ཧཱུྃ་ཞེས་དེ་ནས་བདག་གི་དེ་ནས་ཤེས་རྒྱུད་ལ་དུས་ད་ལྟ་ཉིད་དུ་སྩོལ། ཧཱུྃ་ཟེར་དུས་སྤྲད་རོགས་བྱེད་ཟེར་བའི་དོན་དག་རེད། ཧཱུྃ་ཟེར་མཁན་སྩོལ་བའི་དོན་རེད། མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་སྩོལ་བར་མཛད་དུ་གསོལ་སྙམ་པའི་གི་ཟེར། དོན་དྲན་པར་བྱ་བའི་སྒོ་ནས་འདེབས་པ་སྟེ། རིག་འཛིན་འདུས་པའི་གི་རྩ་བའི་གི་རྒྱུད་ལས། བསྙེན་དུས་བླ་མ་སྤྱི་བོར་བསྒོམ། ད་སྒོམ་སྟངས་བཤད་རེད། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཟེར་དུས་གང་བསྙེན་དུས་གང་སྤྱི་བོ་ལ་བསྒོམ་ལབ་པ་རེད། གསོལ་བ་འདེབས། གསོལ་འདེབས་ཚུལ་དུ་ཛཔ྄་འདི་བགྲང་ཟེར། ཛཔ྄་ཟེར་ན་སྔགས་ཟེར། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཨོཾ་ཨཱཿཧཱུྃ། ཞེས་གསུངས་པའི་མན་ངག་གི་སྙིང་པོ་འདི་ཁོ་ནའོ་ཟེར། བཟླས་པའི་ཕན་ཡོན་ཡང་ཟེར། ད་བཛྲ་གུ་རུ་བཏོན་ན་ཕན་ཡོན་གང་ཟེར་ན་རྡོ་རྗེ་ཟེར་གསུངས་ལས། སྙིང་པོ་བདེ་གཤེགས་འདུས་པའི་སྔགས། བདེ་གཤེགས་འདུས་ཟེར་དུས་ད་བཀའ་བརྒྱད་བདེ་གཤེགས་འདུས་པ་ཐམས་ཅད་དེ་སངས་རྒྱས་ཐམས་ཅད་ཀྱི་འདུས་པ་དེ་གུ་རུ་རིན་པོ་ཆེ་ལ་འདུས་བསྡད་པ་རེད། དེ་ཡིན་དུས་གང་ལ་སྔགས། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་ཟེར་མཁན་དེ་གཅིག་བགྲང་འོང་ན་བདེ་གཤེགས་སངས་རྒྱས་ཐམས་ཅད་ཀྱི་དེ་ནས་ཁོ་རང་གཟུངས་སྔགས་དེ་དེ་ལ་འདུས་ཟེར། རྒྱལ་བ་ཀུན་འདུས་དྲིལ་སྒྲུབ་ཡིན་ཟེར། རྒྱལ་བ་ཀུན་ཐམས་ཅད་དྲིལ་སྒྲུབ་ཟེར་ཏེ་ཚུར་རྡོག་རྡོག་བྱེད་ཀྱི་གི་དྲིལ་སྒྲུབ། ཨོ་ཡ། ད་ང་རང་ཚོ་མི་ཕམ་རིན་པོ་ཆེ་དང་བོད་པ་སྤྲུལ་སྐུ་གིས་དྲིལ་སྒྲུབ་བྱས་པའི། དྲིལ་ཕུང་བྱས་པའི་སྐབས་སུ་ངལ་བ་ནི། གཅིག་གཅིག་ཟེར་གྱི་ཡོད། ད་ཅི་ད་འདི་ལ་ཡང་དཔེ་ཆ་གཞུང་གི་སྐད་ཆ་རེད། བཤད་སྒྲུབ་དང་ཉོན་སྒྲུབ་ཐམས་ཅད་དེ་དྲིལ་སྒྲུབ་བྱས་པའི་གི་ད་དགག་སྒྲུབ་མང་པོ་བྱས། དེ་ཟེར་མཁན་དྲིལ་ཟེར་དུས་ཚུར་རིལ་རིལ་བཟོས་པའི་སྐད་ཆ་རེད། ཨོ་ཡ། རྒྱལ་བ་ཀུན་འདུས་དྲིལ་སྒྲུབ་ཡིན་ཟེར། རྒྱལ་བ་ཐམས་ཅད་གཅིག་ལ་དྲིལ་ནས་དེ་ནས་ག་པར། ཨོ་ཡ། དེ་ནས་སྒྲུབ་རྒྱུ་གི་ཐབས་ཡིན་ཟེར། ས་ནི་15། ལམ་ལྔ་ཡང་ཟེར། ད་ས་15་བ་རེད། ས་15་སྔགས་ཀྱི་ས། སྤྱིར་བཏང་གི་ས་རྡོ་ཡི་ས་དེ་ས་11་མ་གཏོགས་ཡོད་མ་རེད་པ། སྔགས་ཀྱི་གནས་སྐབས་སུ་ས་15་བར་དུ་ཡོད་རེད། དེ་ལམ་ལྔ་ཡང་ཟེར། ང་སྒྲུབ་སིདྡྷི་བཟླས་པའི་དྲོད་ལབ་རེད། ད་ང་སྒྲུབ་ཟེར། གུ་རུ་རིན་པོ་ཆེ་ང་སྒྲུབ། སིདྡྷི་བཟླས་པའི་ཟེར། སིདྡྷི་ཟེར་ན་བཛྲ་གུ་རུ་རེད། ད་དེ་ཡིན་དུས་གང་ལ་བཛྲ་གུ་རུ་བགྲང་བའི་གི་དེ་ནི་འགྲུབ་འགྲོ་གི་རེད་ཟེར། དུས་གསུམ་སངས་རྒྱས་ཐམས་ཅད་ཀྱིས། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་གསུང་རབ་ཐམས་ཅད་བཀླགས་པར་མཚུངས་ཟེར། ད་བཛྲ་གུ་རུ་ཅིག་བགྲངས་སོང་ཕན་ཆོད་སངས་རྒྱས་ཀྱི་གསུང་རབ་བཀའ་འགྱུར་ཐམས་ཅད་བགྲང་བའི་ཕན་ཆོད་དེ་ཡང་ཟེར་བཛྲ་གུ་རུ་འདོན་བཞག་ན་ཡོད་རེད་གསུངས་ཏེ། ཞེས་དང་། འདི་ནི་སྣང་འདྲེ་གཡོ་བར་འགྱུར་ལབ་རེད། དུས་གསུམ་རྒྱལ་བ་གཅིག་ཏུ་འདུས། བླ་མ་ཀུན་དང་འདུ་འབྲལ་མེད། འབྱུང་པོ་དྲེགས་པ་རྒྱལ་ཞིང་སྟེར་ལབ་རེད། ད་འདི་ཚོ་ཚིག་གཅིག་དེ་ཚིག་འགྲེལ་བ་བརྒྱབ་བསྡད་ན་ད་ཚར་ས་ཅང་མ་རེད་པ། འདི་ནི་སྣང་འདྲེ་གཡོ་བར་འགྱུར། བཛྲ་གུ་རུ་བགྲང་འོང་དུས་གང་ལ་དངོས་གནས་ཀྱི་བྱིན་རླབས་དེ་གིས་ས་ཐམས་ཅད་འགུལ་འོང་གི། ང་རང་ཚོ་གི་མདོ་ནང་ལ། དགྲ་བཅོམ་པའི་གོ་འཕང་ཐོབ་པའི་ས་རྣམས་དྲུག་པོ་གཡོ་འགྱུར་ཞིང་། དུས་མི་འདིར་འགྱུར་བ་གང་ཟེར་གྱི་ཡོད་པ་དང་། ང་རང་ཚོ་མདོ་ཡི་ཚིག་ནང་ལ་དགྲ་བཅོམ་པའི་གོ་འཕང་ཐོབ་འོང་དུས་གང་ལ། དེ་ནི་ག་པར་ས་ཐམས་ཅད་གཡོ། ས་རྣམས་དྲུག་པོ་གཡོ་འགྱུར་ཞིང་ཟེར་ལབ་རེད། ཨོ་ཡ། དེ་ལྟ་བུའི་གི་དེ་ནི་བཛྲ་གུ་རུ་དེ་ནང་བཞིན་ཡིན་དུས། ཨོ་ཡ། དུས་གསུམ་རྒྱལ་བ་གཅིག་ཏུ་འདུས། བླ་མ་ཀུན་དང་འདུ་འབྲལ་མེད་ཟེར། ད་གུ་རུ་རིན་པོ་ཆེ་ཅིག་གསོལ་བ་ཅིག་བཏབ་ཚར་ཕན་ཆོད་རྒྱ་གར་གྲུབ་ཆེན་བརྒྱད་པའི་བོད་ཀྱི་ཡེར་པ། ཡེར་པའི་གྲུབ་ཆེན་བརྒྱད་དུ་རྗེ་འབངས་25་ལ་སོགས་པའི་གི་དེ་ནི་བླ་མ་གི་རིགས་ཐམས་ཅད་དེ་དེ་ནི་དེ་ནང་ལ་འདུས་ཏེ་ཡོད་རེད། དེ་ནི་འབྲལ་བ་ཡོད་མ་རེད་ཟེར། འབྱུང་པོ་དྲེགས་པ་རྒྱལ་ཞིང་སྟེར་ལབ། ད་གུ་རུ་རིན་པོ་ཆེ་ནི་ད་འབྱུང་པོ་དར་རྒྱུ་ལ་རྡོ་རྗེ་སྒྲོལ། སེང་གེ་སྒྲ་སྒྲོགས་ལ་སོགས་པའི་གི་དེ་ནི་ཅ། དུར་ཁྲོད་ཆེན་པོ་བརྒྱད་ལ་སོགས་པ་གུ་རུ་རིན་པོ་ཆེ་གི་དེ་ནི་ང་རང་ཚོ་ཡིན་ན་དེ་ནི་དུར་ཁྲོད་གསང་བའི་གི་སྤྱོད་པ་ལ་མཛད་ཡོང་དུས་གང་ད་དཔེ་མི་གི་ལོ་རྒྱུས་རྩ་ཆེན་པོ་ཡོད་རེད་པ། འོ་དེ་འདྲ་ཡིན་དུས་གང་ལ་ད་གུ་རུ་རིན་པོ་ཆེ་མཚན་ཐོས་པ་ཙམ་གྱིས་ཡང་གནོད་བྱེད་དགྲ་བགེགས་ཐམས་ཅད་ཡང་དེ་ནི་ ཨོ་ཡ། དེ་ནི་ང་རང་ཚོ་ཡིན་ན་རྒྱལ་ཞིང་འདར་འོང་རེད་ཟེར་ལབ་རེད། མཁའ་འགྲོ་ཆོས་སྐྱོང་སྤྲིན་བཞིན་འདུ་ཟེར། ད་གུ་རུ་རིན་པོ་ཆེ་འོང་དུས་སྒང་ལ་མཁའ་འགྲོ་མ་ཐམས་ཅད་ཡང་དང་དེ་ནས་ཆོས་སྐྱོང་སྲུང་བ་ཐམས་ཅད་ཡང་གུ་རུ་རིན་པོ་ཆེ་གི་འཁོར་དུ་དེ་ནས་བསྐོར་བར་འདུ་འོང་རེད་ཟེར། དཔའ་བོ་ཕོ་ཚོགས་མོ་ཚོགས་དང་ཟེར། ད་དཔའ་བོ་ཕོ་ཚོགས་ཟེར་ཏེ་ཕོ་ཡི་གི་ཚོགས་ལ་ཕོ་ཚོགས་ཟེར། མོ་མང་པོ་ཚོགས་ན་མོ་ཚོགས་ཀུན་ཟེར། རང་དབང་མེད་པར་མངོན་སུམ་འོང་ལབ་རེད། ད་ཅིག་གུ་རུ་རིན་པོ་ཆེ་ཐུགས་ཀྱི་སྨོན་ལམ་གྱི་ཐམས་ཅད་ཕར་ཨོ་ཡ་སླེབས་འོང་གི་རེད་གསུངས་རེད་ཡ། ཨ་ལེ་ད་ག་བ་རེད་སོང་། ད་ཕོ་ཚོགས་མོ་ཚོགས་འདུས།